ལྷན་རྒྱས་ཚོ་ཁམས་བཟང་། ང་གནམ་མཚོ་གྲོང་མོ་བསྟན་འཛིན་རྣམ་དཔྱོད་ཡིན། ཁྱེད་རང་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་སོང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། ཁྱེད་རང་ཚོར་ག་རེ་མཉམ་སྤྱོད་ཞུ་ཡ་ལབ་པ་ཡིན་ན། ཁ་སང་ངས་བརྙན་ཐུང་ཨ་འདྲས་ཅིག་བླུགས་ཡོད་པ། བརྙན་ཐུང་འདི་ཡིན་པ་ཡིན་ན་ཁྱེད་རང་ཚོ་རོགས་པ་མང་པོ་ཅིག་གིས་གསན་གཟིགས་གནང་ཤག་ལ། ནི་དེ་ནང་བཞིན་གྱི་ནི་ངོ་དེབ་ནང་ལ་བརྒྱུད་སྐུར་ར་ཅིག་མང་པོ་ཞིག་གནང་ཤག་དེ་འདྲ་ཡིན་པ་ཡིན་ན་བ་ལས་མཆན་བཀོད་གནང་མཁན་གྱི་གྲོགས་པོ་གྲོགས་མོ་ཧ་ཅང་གི་མང་པོ་བྱུང་ཤག་བྱས་ཙང་ཨ་ནི་ཁྱེད་རང་ཚོས་གསན་གཟིགས་གནང་བ་དང་བརྒྱུད་སྐུར་གནང་བ་དང་བ་ལ་མཆན་བཀོད་གནང་བ་ནི། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ང་རའི་བསམ་ཚུལ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཁྱེད་རང་ཚོས་བ་མཆན་བཀོད་གནང་རྒྱུ་ཚོ་ངས་ཀློག་ཡིན་པ། ཀློག་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁ་ཤས་ཅིག་སེམས་ལ་ཟུག་པོ་རུ་ཞུ་འདུག་ཨ་ནི་མང་པོ་ཅིག་གིས་ཁ་ཤས་མང་པོ་ལབ་དགོས་རེད། ཁ་ཤས་ཅིག་གིས་ཡིན་པ་ཡིན་ན་ཨ་ནི་གུས་མོ་ལ་ཨ་ནི་བསྔགས་བརྗོད་ཀྱི་མེ་ཏོག་གཏོར་གནང་ཤག་ཟེར་བྱས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ང་རང་ཡིན་པ་ཡིན་ན་རིག་པ་བསྒྲིམས་བྱས་ཨ་ནི་སོ་སོ་ལས་ཀ་བྱེད་ཀྱི་ཅིག་ཞོར་ལ་ཨ་ནི་མུ་མཐུད་བྱས། བོད་སྐད་གཙང་མའི་ཐོག་ནས་ཨ་ནི་སྐད་དེ་གཅིག་པུ་མིན་བྱས་ཡི་གེ་དེ་ཨ་ནི་སྦྱང་གི་ཡོད་པ་ཞོར་ཞོར། བྱས་ཙང་ཤུགས་རྒྱག་ཡིན་ད། ང་རང་ཚོ་མཉམ་དུ་ཨ་ནི་ནུས་ཤུགས་ཡོད་རྒུས་ཨ་ནི་ཤུགས་རྒྱག་ཡིན་ད། སོ་སོའི་སྐད་ཡིག་དེ་སྦྱང་ཡ་གལ་ཆེན་པོ་ཞེ་དྲག་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོར་སྙིང་ཐག་པ་ནས་ཐུགས་རྗེ་གནང་ཡང་བསྐྱར་ཅིག་དེ་ནས་ཡིན་པ་ཡིན་ན་རོགས་པ་ཁ་ཤས་ག་རེ་གསུངས་འདུག་ལབ་ཡིན་ན། གསར་འགྱུར་འདི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བཤད་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི། རྒྱལ་སྤྱིའི་གསར་འགྱུར་ཡིན་ནའི་གསར་འགྱུར་དེ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི། བྱས་ཙང་ང་ཚོ་བོད་རིགས་མང་ཆེ་ཅིག་ད་ལྟ་བཙན་བྱོལ་ནང་ཡོད་པའི་བོད་རིགས་མང་ཆེ་ཅིག་ད་ལྟ་རྒྱ་གར་ལ་ཡོད་རེད་པ། རྒྱ་གར་ནང་ཡོད་དུས་ཡིན་པ་ཡིན་ན་དམིགས་བསལ་གྱི་ང་ཚོ་བུད་མེད་དེ་ཚོ་ཡིན་པ་ཡིན་ན། ནམ་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཨ་ནི་ད་ཧ་གོ་གི་རེད། རྒྱ་གར་ནང་ལ་བཙན་གཡེམ་བཏང་ཡ་གི་གནས་ཚུལ་མང་པོ་ཡོད་པ་ཡིན་ནའི་ལས་ཨ་ནི་ང་ཚོ་མང་པོ་ཅིག་གིས་ལྷོད་ཡངས་འགྲོ་གི་འདུག་ག་ལྷོད་ཡངས་ཕྱིན་བྱས་ཨ་ནི་ཞེད་སྣང་དང་དངངས་སྐྲག་ཞེ་དྲག་མེད་པ་བྱས་སོ་སོ་གཅིག་པོ་ཅིག་དགོང་དག་མཚན་འགྲོ་ཡ་སོ་ད་སོ་སོ་གཅིག་པོ་ས་ཆ་འདྲ་རྒྱུས་མེད་སྐྱོ་མི་མེད་ལུང་སྟོང་ལ་རེད་པ། ཨ་ནི་འདྲ་ལ་འགྲོ་ཡ་རེད་ཅིག་ཆགས་འདུག་ག་བྱས་ཙང་སོ་སོ་མཚམས་མཚམས་ལྷོད་ཡངས་ཤོར་འདུག་ག་བྱས་ཙང་མཚམས་མཚམས་ཡང་གནས་ཚུལ་འདྲ་མི་གཞན་པ་འཕྲད་སྐྱོ་གི་གནས་ཚུལ་ཅིག་སོ་སོ་ཀློག་དུས་ཡིན་པ་ཡིན་ནའི་རེད། ལྟ་དུས་ཡིན་པ་ཡིན་ནའི་ག་འདྲ་ཅིག་མཐོང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སེམས་ནང་ལ་ཞེད་སྣང་དང་དེ་ཨོ་ད་གཟབ་གཟབ་བྱེད་དགོས་འདུག་བསམ་བསམ་གྱི་ནི་དྲན་སྐུལ་སོ་སོར་ཐེབས་ཤིག་འདུག་ག་བྱས་ཙང་ནི་རོགས་པ་ཁ་ཤས་ཀྱིས་གསུངས་འདུག་རེད་པ། ཨ་ནི་གནས་ཚུལ་འདྲ་རིགས་ཡོད་པ་ཡིན་ན་བཤད་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཨ་ནི་ང་ཚོའི་སྤྱི་ཚོགས་ནང་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི། སྤྱིར་བཏང་ནང་ཚང་མས་ཧ་གོ་རེད། ཡིན་ནའི་ལས་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་གསུང་གི། བྱས་ཙང་ཨ་ནི་ང་ཡིན་པ་ཡིན་ནའི་ལས་དེ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་། བྱས་ཙང་ཨ་ནི་ཁ་ཤས་ཅིག་གིས་གསུངས་འདུག་རྗེས་མ་ཨ་ནི་འཛམ་གླིང་གི་འདྲའི་གསར་འགྱུར་འདྲའི་ཡ་མཚན་ཅན་ལབ་དགོས་རེད། ཧང་སང་ཡ་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་ཡུ་ཊུབ་ཀྱི་གར་སྟེགས་སྒང་ལ་འདུག་སེ་བྱས་ནས་མར་བཤད་ཨ་གསུངས་འདུག་ག་བྱས་ཙང་ངས་ཁྱེད་རང་ཚོ་ཞུ་ཡ་ཅིག་ལ་གལ་སྲིད་གསར་འགྱུར་འདྲའི་ཡ་མཚན་ཅན་ཧང་སང་ཡ་ཅིག་འདྲའི་སྐད་གྲགས་ཆེན་པོ་འདྲ་འདུག་ན་ཨ་ནི་དེ་རིང་ནས་བྱས་འདུག་ཁྱེད་རང་ཚོར་མཉམ་སྤྱོད་ཞུ་གི་འདུག་དེ་ནས་ཡིན་པ་ཡིན་ན་ཨ་ནི་རོགས་པ་མང་པོ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན་ངའི་དུག་ལོག་གོན་སྟངས་དེ་ཡག་པོ་མི་འདུག་གསུངས་ཤག་རེད་པ། ཨ་ནི་ཁྱེད་རང་ཚོ་ལ་ང་སྲིན་འབུ་དང་ང་ཤ་ཚའི་ཁ་ནས་གཏམ་སྙན་མེད། གཏམ་ཡག་པོ་ཞིག་གཏམ་སྙན་པོ་དེ་ཡོད་མ་རེད། ཡིན་ནའི་ལས་སྐད་ཆ་དྲང་པོ་དྲང་བཞག་གསུངས་པ་ཐུགས་རྗེ་གནང་ཟེར་བ། ཨ་ནི་སྤྱིར་བཏང་ཡིན་པ་ཡིན་ན་ད་རྒྱལ་ས་ང་གྲོང་ཁྱེར་ཅིག་ནང་བསྡད་དུས་ཙམ་པ་བྱས་གལ་སྲིད་བརྙན་ཐུང་བཟོ་དུས་ནང་ལ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་འོག་འཇུག་འདྲ་ཞིག་གོན་པ་ཡིན་ན་ལས་ཨོ་ཙི་འདུག་བསམ་སོང་། བྱས་ཙང་ཨ་ནི་ནམ་རྒྱུན་སྤྱིའི་ཆ་ནས་ང་ཕྱི་ལོགས་འགྲོ་དུས་ཙམ་པ་ཡིན་ན་དེ་རིང་དུག་ལོག་འདྲ་གོན་བསྡད་ཡོད་པ་ཁྱེད་རང་ཚོ་གཟིགས་ན་ཤེས། དེ་རིང་དེ་ཡིན་པ་ཡིན་ན་ང་ཞོགས་ཀས་ལས་ཀ་ཕྱིན་ཨ་ནི་ཚུར་སླེབས་པ་འོང་དེ་ཨ་ནི་ནང་སླེབས་ད་ལབ་སང་ཁ་སང་ཁྱེད་རང་ཚོའི་བརྙན་ཐུང་གཟིགས་སྐྱོར་བར་མཆན་བཀོད་གནང་སྐྱོར་གྱི་འདི་དང་འབྲེལ་བའི་བརྙན་ཐུང་ཞིག་བཟོ་བ་བསམ་སོང་། བྱས་ཙང་དུག་ལོག་མ་བརྗེད་པ་བྱས་ལབ་སང་ཁོ་རང་བརྙན་ཐུང་ཞིག་བཟོས་ཡིན་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་གཟིགས་ན་ཤེས། དུས་རྒྱུན་གྱི་འཚོ་བ་ནང་ཡིན་པ་ཡིན་ན་ཨ་ནི་དུག་ལོག་འདྲ་གོན་གྱི་ཡོད་པ། བྱས་ཙང་ཨ་ནི་འདྲ་རེད། ཁ་ཤས་ག་རེ་གསུངས་འདུག་ལབ་ན་རྒྱ་གར་ལུང་པ་ཚ་བ་ཚ་བ་རེད་གསུངས་འདུག་བ། ཆོབ་ཚ་བ་རེད་འདྲ་བྲིས་གནང་ཤག་འོང་འདྲ་རེད་ཤག་དེ་ནས་ཡིན་པ་ཡིན་ན་གང་ལྟར་མ་ལྟར་ཁྱེད་རང་ཚོས་ག་འདྲ་གསུངས་པ་ཡིན་ནའི་ང་རང་ངོས་ནས་ཡིན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པའི་བཀའ་མོལ་རྐྱང་རེད་ཤག་རེད་པ། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཁ་ཤས་ཀྱིས་ཡིན་པ་ཡིན་ན་གསར་འགྱུར་མ་བཤད་ཨ་ནི་སྒྲུང་བཤད་གསུངས་འདུག་བ། ཕྲུ་གུ་ཆུང་ཆུང་སྒྲུང་བཤད་གསུངས་འདུག་རེད་པ། བྱས་ཙང་ཨ་ནི་གསར་འགྱུར་མཚམས་མཚམས་སོ་སོའི་སེམས་ནང་ཤུགས་ཆེན་པོ་ཅིག་ཚོར་སྣང་ཅིག་སླེབས་དུས་ཙམ་པ་ཡང་ཅིག་བཤད་སྙིང་བྲོ་འདུག་རེད་པ། འོ་དེ་ཚོར་སྣང་དང་འབྲེལ་བའི་ཨ་ནི་ངས་སྒྲུང་ལབ་དགོས་རེད། སྒྲུང་འདྲ་བཤད་བཤད་བཞག་རེད་པ། ཁ་ཤས་ཡིན་པ་ཡིན་ན་གསར་འགྱུར་དེ་སྒྲུང་གནས་ཚུལ་དེ་ཏག་ཏག་བཤད་མི་འདུག་སྒྲུང་བཟོ་བཅུག་སྒྲུང་གི་ངོ་བོ་ཐོག་ནས་བཤད་བཞག་གསུང་གི་རེད་པ། གང་ལྟར་མ་ལྟར་སྒྲུང་གི་ངོ་བོ་ཡིན་པ་ཡིན་ནའི་རེད། གནས་ཚུལ་དེ་ག་རེ་བྱུང་ཇི་མ་ཇི་བཞིན་བཤད་པ་ཡིན་ནའི་ལས་ག་འདྲ་ཡིན་པ་ཡིན་ནའི་ལས་ཨ་ནི་གང་ལྟར་མ་ལྟར་ཁྱེད་རང་ཚོར་བཤད་སྟངས་དེ་མ་འདྲ་རེད། མ་གཞི་དོན་དག་རྡོག་རྡོག་དེ་ཁྱེད་རང་ཚོས་ཨ་ནི་གསན་ཡོད་རེད་པ། དེ་གལ་ཆེ་ཤོས་རེད་བསམ་འདུག་རེད་པ། ང་ཚོས་འབྲས་བུ་དེ་གལ་ཆེ་ཤོས་རེད་བསམ་འདུག་དེ་ནས་ཡིན་པ་ཡིན་ན་ད་གནས་ཚུལ་ཛ་དྲག་ཆེ་ཤོས་ཤིག་ལབ་དགོས་རེད། དེ་དངོས་གནས་ཡིན་ནམ་མིན་ན་ངས་ཧ་གོ་མ་སོང་རེད་པ། ང་རང་ཡིན་པ་ཡིན་ན་ད་ལྟ་བོད་རིགས་ཀྱི་གསར་ཁང་ཡིན་པ་ཡིན་ནའི་རེད། ད་ལྟ་ངོ་དེབ་ནང་ལ་བལྟས་པ་ཡིན། ཨ་ནི་ མང་པོ་ཞིག་ལྟ་དུས་ཙམ་པ་ཡིན་པས་ན་གནས་ཚུལ་དེ་ཁ་ཤས་གཅིག་གཉིས་ཅིག་གསུངས་བཞག་ར། ཨ་ནི་བར་ལ་མཆན་བཀོད་གནང་མཁན་མང་པོ་ཞིག་འདུག་ཁོ་རང་ཚོ་ག་རེ་གསུངས་འདུག་ལབ་ཡིན་ན། སྦེལ་ཀོབ་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་བཙུན་མ་དགུང་ལོ་13ཕེབས་ཀྱོག་ཅིག་ཡིན་པ་ཡིན་ན་མོ་རང་བཙན་གཡེམ་བཏང་ཤག་གསུང་གི། ཨ་ནི་བར་ལ་མཆན་མང་པོ་ཞིག་བཀོད་གནང་འདུག་ཨ་ནི་མཆན་བཀོད་གནང་མཁན་དེ་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་གནས་ཚུལ་སྡུག་ཅག་དེ་ཚོ་ཡིན་པ་ཡིན་ན་ང་ཚོ་བོད་པས་སྦ་ར་བཀབ་ནས་བཞག་འདུག་ཟེར་བ། ཕྱི་ལ་ཨ་ནི་འདུག་བཤད་མི་འདུག་གསང་བ་བྱས་ནས་ཉར་བསྡད་འདུག་ཟེར་བ། ཨ་ནི་བཙུན་མ་དེ་ཡིན་པ་ཡིན་ན་ཨ་ནི་མོ་རང་ལོ་13ཡིན་དུས་ཙམ་པ་ཨ་ནི་མི་སྡུག་ཅག་ཅིག་གིས་བཙན་གཡེམ་བཏང་པ་རེད། བཙན་གཡེམ་བཏང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མོ་རང་ལ་ད་རྒྱབ་ལ་ལངས་མཁན་བཟོ་དང་སྐད་བཤད་རོགས་བྱེད་མཁན་བཟོ་དང་ད་སྤྱི་ཚོགས་དྲ་ལམ་ནང་ཁྱབ་བསྒྲགས་བཏང་མཁན་བཟོ་བཅས་བྱུང་མི་འདུག་ཁ་སང་དེ་བ་ཅིག་བྲིས་གནང་འདུག་ག་བྲིས་གནང་དུས་ཡིན་པ་ཡིན་ན་ངས་སྤྱི་ཚོགས་དྲ་ལམ་ཁག་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་དེའི་སྐོར་བཤད་གནང་མཁན་ཟིན་འདུག་རེད་བ། ང་རང་བསྡད་ས་དེ་ཡིན་པ་ཡིན་ན་སྦེང་ལོར་རེད་བ། སྦེང་ལོར་ཡིན་དུས་ཙམ་པ་ཡིན་པ་ཡིན་ན་སྦེལ་ཀོབ་གཞིས་ཆགས་ལ་ཨ་ནི་གནས་ཚུལ་གང་གོ་ཡ་མི་འདུག་རེད་བ། བྱས་ཙང་གནས་ཚུལ་འདྲ་ཅིག་གོ་ཡ་མེད་དུས་ཙམ་པ་ཡིན་པ་ཡིན་ན་ཡང་གནས་ཚུལ་ཁུངས་དང་ལུང་ཨ་ནི་ང་རང་ངོས་ནས་ད་མགོ་བཅད་མ་ཚོས་པ་བྱས། ཨ་ནི་ཁྱི་སྐད་རྒྱབ་ན་ཞུ་དགོང་དག་མཚན་ལ་ཨ་ནི་ཁྱི་གཅིག་གིས་ཝ་ཝ་ཝ་ལབ་ན་ཕར་ཕྱོགས་ཀྱི་ལབ་སང་སྐོར་ཝ་ཝ་ཝ་ལབ་ན་དོན་དག་འདི་བཅད་མགོ་མ་ཚོས་པ་སྐད་རྒྱབ་ཡིན་ན་ཆོག་ང་རང་ངོས་ནས་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། བྱས་ཙང་ཨ་ནི་ཆོ་མེད་ཀྱི་ལས་ཀ་ཅིག་རེད་བསམ་གྱི་འདུག་གནས་ཚུལ་འདི་དངོས་གནས་ཡིན་པ་ཡིན་པ་ཡིན་ན་ཨ་ནི་གསར་ཁང་གང་ཡིན་པ་ནས་རེད། ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ལ་འདུག་བྱས་ནས་ཨ་ནི་ང་རང་ཕ་གིར་ཕྱིན་བྱས་དངོས་སུ་མཐོང་བ་ཡིན་ན་ད་ཨ་འདྲ་བྱས་པ་ཐོས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ད་ཡུ་ཊུབ་ཐོག་ནས་ཨ་ནི་མཉམ་སྤྱོད་ཞུ་ཡས་དང་གོ་རྟོགས་སྤེལ་ཡས་བྱས་པ་ཡིན་ན་ཡག་པོ་ཞིག་རེད་བསམ་གྱི་འདུག་རེད་བ། ཡང་གནས་ཚུལ་བཅས་དེ་རིང་གི་གནས་ཚུལ་ཁྱེད་རང་ཚོ་བྲིས་གནང་རྒྱུ་གནས་ཚུལ་དེ་གཅིག་པོ་མ་རེད། གནས་ཚུལ་གཞན་པ་འདྲ་བཅས་ཨམ་ཅོག་ན་ག་རེ་བཅས་གོ་རྟོགས་བཅས་མེད་བཅས་ཚགས་པར་ག་ལོག་རེད་ད། བཅས་གོ་རྟོགས་ག་ནམ་དང་གོ་རྟོགས་བཅས་མེད་བྱས་ཨ་ནི་ངས་འདི་ག་ལ་པེག་པེག་པེག་གནས་ཚུལ་འདྲ་བཅས་སོ་སོ་ཧ་མ་གོ་བ་བྱས་མ་བཤད་པ་ཡིན་ན་ཨ་ནི་དེ་ངས་ནོར་འཁྲུལ་ཆེན་པོ་ཅིག་བཟོ་གི་རེད་བསམ་འདུག་རེད་བ། བྱས་ཙང་ཨ་ནི་གལ་སྲིད་གནས་ཚུལ་འདི་དངོས་གནས་ཡིན་པ་ཡིན་ན་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཐུགས་རྗེ་གཟིགས་ཟེར་བ། སྦེལ་ཀོབ་ལ་ཡོད་པའི་ཨ་ནི་ས་གནས་ཁག་གི་ད་འགན་འཁྱེར་གནང་མཁན་ཡོད་རེད་བ། ད་ཁྱེད་རང་ཚོ་ཡིན་པ་ཡིན་ན་ཨ་ནི་ད་ལྟ་དགུང་ལོ་13ལ་ཕེབས་པའི་ཨ་ནེ་ལགས་འདི་ཨ་ནི་མོ་རང་ལ་བཙན་གཡེམ་བཏང་མཁན་གྱི་མི་འདི་ཨ་ནི་ད་ལྟ་ས་གནས་ས་ཐོག་ལ་ཡོད་པའི་ཨ་ནི་ཉེན་རྟོག་པ་ལ་ཨ་ནི་འདུག་གསུང་རོགས་གནང་། འདུག་གཞན་ཐར་པ་ཁྱོན་ནས་མ་བཏང་རོགས་གནང་། ཨ་ནི་ཧམ་པ་ཚ་དྲགས་པ་རེད་ཟེར་བ། ཨ་ནི་ཞེད་སྣང་ཚ་པོ་ཞིག་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་གལ་སྲིད་བོད་རིགས་གཅིག་གིས་འདི་འདྲ་བྱས་ཡོད་པ་ཡིན་ན་ད་ཨ་ནི་ཞེད་སྣང་ཚ་པོ་ཞིག་རེད་བསམ་འདུག་ལབ་ནི་ཁོ་ཡིན་པ་ཡིན་ན་འཛམ་གླིང་འདི་ག་དེ་དབང་ཆ་ཡོད་མ་རེད་ལབ་ནི་ཁོ་འདི་འདྲ་བཙན་གཡེམ་བཏང་ཡག་གི་དབང་ཆ་ཡོད་མ་རེད་བ། བྱས་ཙང་ཞེད་སྣང་ཚ་པོ་ཞིག་རེད། འོ་འདྲ་རེད་ཤག་ཁོ་རང་ཚོ། ཨ་ནི་གལ་སྲིད་གནས་ཚུལ་དེ་དངོས་གནས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། མང་པོ་ཅིག་སྦེལ་ཀོབ་བཞུགས་མཁན་མང་པོ་ཅིག་གིས་ངའི་བརྙན་ཐུང་གཟིགས་ཡོད་ཀྱི་རེད་བ། གལ་སྲིད་གནས་ཚུལ་དེ་རྫུན་མ་ཡིན་པ་ཡིན་ན་དཀྲོག་གཏམ་འདྲ་པོ་ཡིན་དཀྲོག་གཏམ་འདྲ་ཡིན་པ་ཡིན་ན་ད་ཨ་ནི་ཁྱེད་རང་ཚོ་སྦེལ་ཀོབ་བཞུགས་མཁན་གྱི་ཨ་ནི་ཡུ་ཊུབ་པར་མང་པོ་ཡོད་རེད། ཨ་ནི་ཁྱེད་རང་ཚོས་ཨ་ནི་གསལ་བཤད་སྐྱོན་གནང་ན་ཡག་པོ་འདུག་ཟེར་བ། གལ་སྲིད་གནས་ཚུལ་དེ་དངོས་གནས་ཡིན་པ་ཡིན་ན་ད་ཨ་ནི་ས་གནས་ས་ཐོག་གི་ཨ་ནི་ཁྲིམས་ལྟར་ཨ་ནི་ལག་ལེན་བསྟར་རོགས་གནང་ཟེར་བ། ཨ་ནི་བཙུན་མ་ཁོ་རང་ལ་ཡིན་པ་ཡིན་ནའི་རེད། ལུས་པོའི་ཐོག་ནས་ཨ་ནི་བརྡབ་གསིག་དང་ཨ་ནི་སེམས་ཁམས་ཐོག་ནས་བརྡབ་གསིག་མི་ཚེ་ཧྲིལ་པོ་གཅིག་བརྡབ་གསིག་ཅིག་འགྲོ་གི་རེད་བ། བྱས་ཙང་ཨ་ནི་འདུག་བྱས་ལས་སླ་པོ་མ་བཞག་རོགས་གནང་། དམིགས་བསལ་གྱི་བོད་སྐད་སྦེལ་ཀོབ་ལ་ཡོད་པའི་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ཁྱེད་རང་ཚོའི་ངོས་ནས་ཨ་ནི་ག་རེ་གནང་དགོས་འདུག་འདུག་བྱས་གཟིགས་རོགས་གནང་། གནས་ཚུལ་དངོས་གནས་ཡིན་པ་ཡིན་ན་ད་ཨ་ནི་ད་ཡང་གནས་ཚུལ་ད་དཀྲོག་གཏམ་དེ་ཡིན་པ་ཡིན་ན་དེ་རིང་གནས་ཚུལ་གཅིག་པོ་མ་རེད། སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་ཨ་ནི་གནས་ཚུལ་མིན་པ་གཅིག་ཡང་གཅིག་རེད། རྫུན་མ་འདྲ་ཁྱབ་འགྲོ་ཡ་དཀའ་པོ་ར་ཞིག་འདུག་བ། བྱས་ཙང་གལ་སྲིད་གནས་ཚུལ་དངོས་གནས་ཡིན་པ་ཡིན་ན་ཨ་ནི་བུད་མེད་ཚོགས་པ་ཡིན་པ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་ལས་ཐུགས་རྗེ་གཟིགས་ཟེར་བ། ཨ་ནི་ཁྲིམས་ལྟར་ལག་བསྟར་གནང་རོགས་གནང་། འོ་འདི་འབོད་སྐུལ་ཞུ་ཡ་ཡིན། འོ་འདིར་ཤག་ཁོ་རང་ཚོ་ནི་ཁ་སང་གི་འབྲེལ་བའི་བརྙན་ཐུང་འདི་གསན་གཟིགས་མང་པོ་ཞིག་གནང་ཤག་ལབ་ནས་ཁྱེད་རང་ཚོས་བར་མཆན་མང་པོ་བཀོད་གནང་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཀྱི་ནི་བརྙན་ཐུང་ཐུང་ཐུང་ཅིག་དེ་རིང་བཟོས་ཡིན་འདུག་དེ་རིང་རེས་གཟའ་ཕུར་བུ་རེད་བ། ཞོགས་ཀས་ལས་ཀ་ཕྱིན། ལས་ཀ་ནས་ཚུར་སླེབས་ནས་བརྙན་ཐུང་ཅིག་བཟོས་པ་ཡིན། ང་རང་སེམས་ནང་བསམ་རྒྱུ་དང་ཁྱེད་རང་ཚོ་བར་མཆན་བཀོད་གནང་རྒྱུ་དེ་ཚོ་ངས་ཅིག་འདི་མ་ཤེས་བྱེད་འོ་བསམ་སོང་། ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞལ་ལག་ཡག་པོ་མཆོད་རོགས་གནང་། དམིགས་བསལ་གྱི་ད་ལྟ་རྒྱ་གར་ལྷོ་ཕྱོགས་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཆབ་མང་མཆོད་རོགས་གནང་། སིལ་ཏོག་རིགས་མང་མཆོད་རོགས་གནང་། ག་རེ་བྱས་ནས་ཞུས་པ་ན་དེ་རིང་ཁ་སང་གནམ་གཤིས་ཚ་པོ་ཞེ་པོ་ཅིག་འདུག་ཧ་ཅང་གི་ཚ་པོ་འདུག་རེད་བ། ཁ་སང་ང་སྐོར་ར་ཞིག་ན་འདི་བྱས་སོང་ནི་ངའི་གྲོགས་མོས་ལབ་ན་ང་ཆུ་ཉུང་དྲགས་པ་རེད་ཟེར་གཟུགས་པོ་ལ། ང་ག་ནམ་ད་ཆུ་ཉུང་དྲགས་པ་ཡིན་ན་ང་ནི་ཞག་རྩི་རིགས་ཟ་མང་དྲགས་རྒྱུ་ཚོར་སོང་རེད་བ། ངས་རྡོ་ཟ་དང་ཞོག་ཁོག་དྲགས་རྒྱུ་དང་ནི་འདྲ་མ་འདྲ་ཟ་ཡོད་རེད་བ། འོ་དེ་ཨ་ནི་མཁྲིས་པ་ཀེན་སར་འོ་དེ་ན་ཉེན་ར་ཆེ་སོང་། རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་སྤུན་ཟླ་ཚོ་ཡིན་པ་ཡིན་ན་ཨ་ནི་ད་ལྟ་སྦེང་ལོར་ཡིན་པ་ཡིན་ན་32་ཙམ་རེད་འདུག་གནམ་གཤིས་ཚ་པོ་ཞེ་དྲག་འདུག་རེད་པ། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཙོ་བོ་དེ་ཡིན་པ་ཡིན་ན་བདེ་ཐང་ལབ་དེ་གལ་ཆེ་ཤོས་རེད་པ། མི་གཅིག་ལ་ཆ་མཚོན་པ་ཡིན་ན་བདེ་ཐང་ཡོད་པ་ཡིན་ན་ང་ཚོ་སེམས་ནང་བསམ་སྐྱོ་གི་བྱ་བ་མང་པོ་ཞིག་འགྲུབ་ཀྱི་རེད་ལབ་ནས་ང་ཚོ་སེམས་ནང་བསམ་སྐྱོ་གི་བྱ་བ་མང་པོ་ཞིག་བྱེད་ཐུབ་རེད་པ། བྱས་ཙང་ཁྱེད་རང་ཚོ་ཆབ་མང་མཆོད་རོགས་གནང་། ལུས་སྦྱོང་མང་ཙམ་གནང་རོགས་གནང་། དེ་ནས་ཨ་ནི་རོགས་པ་མང་པོ་ཅིག་ལྐོག་ཆུ་ནག་པོའི་རིགས་མང་པོ་མཆོད་ཡ་དགའ་པོ་ཞིག་འདུག་ཨ་ནི་མངར་ཆའི་རིགས་ཆུ་འདྲ་འདྲ་མ་མཆོད་རོགས་གནང་ཟེར་བ། ཨ་ནི་ཤིང་ཏོག་ཁུ་བ་འདྲ་དང་ཡང་མིན་ན་ཤིང་ཏོག་ཁུ་བ་འགྱིག་དམ་ནང་ཡོད་རྒྱུ་དེ་མ་རེད་ད། རེལ་ཇུས་ལབ་དེ་ཚོ་མ་རེད། སོ་སོ་ནང་ལ་བཟོས། ཡང་མེད་པ་ཡིན་ན་ཨ་ནི་ཆུ་རིགས་ཨ་ནི་མང་ཙམ་མཆོད་རོགས་གནང་། གནམ་གཤིས་ཚ་པོ་ཞེ་དྲག་འདུག་ག་བྱས་ཙང་མི་མང་པོ་ཅིག་ཡང་ཚ་བ་རྒྱས་བཟོ་ཞིག་དང་མགོ་ན་མཁན་བཟོ་དང་ཅིག་དཀའ་ལས་ཞེ་པོ་ཅིག་ཡོད་ས་འདུག་ག་དེ་རིང་ཁ་སང་གནམ་གཤིས་ཚ་ཐག་ཆོད་ཕྱི་ལོགས་ཅིག་ཕྱིན་ར་བས་དེ་མགོ་ར་ཟུག་རྒྱག་ཐུབ་ནི་འོ་ར། ཨ་ནི་འདི་རེད་ཤག་ཨ་ནི་ཁྱེད་རང་ཚོ་ནི་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཨ་ནི་ཇུ་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། གཟིམ་འཇག་སྤྲོ་པོ་གནང་གོ།